མང་པོ་ཅིག་ཚོགས་བསྡད་པ་ཡིན་དུས་མཉམ་དུ་ཚོགས་པའི་དགེ་བའི་རྩ་བ་དེ་སྟོབས་ཆེ་བ་དང་ནུས་པ་ཆེ་བ་ཡོད་རེད། བསམ་པ་སེམས་བསྐྱེད་ཀྱི་ཐོག་ནས་ཡིན་ན་རེད། དགེ་བ་དངོས་གཞིའི་ཉམས་ལེན་གྱི་ཐོག་ནས་ཡིན་ན་རེད། ཅིག་གི་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཅིག་གི་མཉམ་དུ་ནུས་པ་དེ་སྤུངས་ཡོང་དུས། དེ་ཡི་དགེ་བའི་རྩ་བ་དེ་གཟུགས་ཅན་གྱི་མི། གཟུགས་མེད་ཀྱི་ལྷ་འདྲེ་ཚང་མ་གི་རྣ་བ་ལ་ཡང་དེ་སུ་ཐོས་ཡོང་དུས་རླུང་རྟ་ཡང་དེ་རེད། དེ་ལས་ལྷག་པའི་རླུང་རྟ་ཡོད་མ་རེད། ང་ཚོ་རླུང་རྟ་སྒྲོན་ཟེར་དུས། རས་དཀར་སེར་དམར་ལྗང་མང་པོ་ཞིག་ཉོས་བྱས་དེ་ཡ་གི་རི་ལ་ཡར་འཕྱར། དེ་དཀའ་ལས་མང་པོ་ཞེ་པོ་ཞིག་བརྒྱབ། དེ་རི་ལ་འཕྱར་ཚར་ན་ཡང་བློ་བདེ་པོ་ཞིག་མི་འདུག་བ། མར་འགྲོ་ཟེར་དུས་ཡང་ཡར་ཅིག་ལྟ་ཅིག་བརླག་འདུག་མི་འདུག་ཞེས་ལྟ། དེ་ནས་ཡང་རྒྱབ་དེ་ནས་རྐུན་མ་གཅིག་གིས་དེ་ཚུར་རྐུན་མ་བརྐུས་ཡང་བསྐྱར་ཕར་བཙོང་བྱས་དེ་ཡང་སོ་སོའི་ཧ་གོ་ཁོང་ཁྲོ་ཟ། ཨ་ཁ་ཁ་སང་དེ་རླུང་རྟ་དེ་སྒྲོན་སྙིང་ཆེ་སོང་འདུག་ཟེར་ཡང་འགྱོད་པ་ཅི་ཡ་བྱས་དེ་འདྲ་འདུག་བ། འོ་དེ་འདྲ་འདུག་བ། དེ་རླུང་རྟ་དེ་ཞེ་དྲག་ཕན་ཐོགས་མ་སོང་བ་དེ་རེད། ད་རླུང་རྟ་ངོ་མ་དེ་ད་ལྟ་དེ་རེད། ཕར་ཚུར་ཕེབས་པའི་སྐབས་ལ་ཡིན་ན་རེད། རི་ལ་ཕེབས་ན་རེད། རླུང་ལ་ཕེབས་ན་རེད། འོ་ད་ལྟ་འདི་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་སྐྱོར་སྐྱབས་འགྲོ་འདོན། འོ་འདུག་སེ་བྱས་ནས་གསུང་གི་ཡིན་ན་རླུང་རྟ་ངོ་མ་དེ་ཆགས་བསྡད་ཀྱི་ཡོད་རེད། གཟུགས་ཅན་གྱི་མི་གཟུགས་མེད་ཀྱི་སེམས་ཅན་ཚང་མ་གི་རྣ་བ་ལ་ཡ་དེ་ཐོས་ཡོང་དུས། རླུང་རྟ་དེ་གི་དར་གྱི་ཡོད་རེད་ད། རླུང་རྟ་དེ་རེད། འོ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ཅིག་གི་དེ་ཚོ་རེད། བསམ་བློ་དེ་རྒྱ་ཆེ་ས་གཅིག་ལ་ང་ཚོས་བཏང་ག་ཡིན་ན། ཆོས་སྒྲུབ་ཡ་དེ་ལས་སླ་པོ་ཡོད་རེད། བསམ་བློ་སྦུག་སུ་དོག་པོ་འདྲ་ཞིག་བཏང་བསྡད་པ་ཡིན་ན། ཆོས་ཀྱི་གནད་འགག་དེ་ཡང་སྦུག་སུ་དོག་པོ་ཅིག་ཆགས་ཀྱི་རེད། འོ་དེ་འདྲ་ཡིན་དུས་ད་ལྟ་ངས་ངོ་སྤྲོད་བཟོ་འདྲ་ཞིག་ད་དྲན་སྐུལ་རེད། འོ་དྲན་སྐུལ་ཞུས་པ་ཡིན། ང་རང་ལ་ཡང་གྲོས་འདེབས་པ། གཞན་ལ་ཡང་གཞེན་སྐུལ་བྱས་རེད་བ། དེ་དང་མཉམ་དུ་ང་རང་ཡང་དེ་ནས་གྲོས་འདེབས་པ། སོ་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 ལ་ཡང་སློབ་གསོ་ཆགས་འགྲོ་བ་དེ་ལ་ཡང་གྲོས་འདེབས་པ་ཟེར་གྱི་ཡོད་རེད། རང་རང་ལ་གྲོས་འདེབས་པ་བྱས། གཞན་ལ་ཡང་གཞེན་སྐུལ་ཆགས། དེ་ནས་གོ་ཉིས་ཆོད་ཆགས་པ་རེད། འོ་འདུག་སེ་ཡིན།